ཨོ་ད་དེ་རིང་དབྱངས་ཅན་གྱི་བག་ལེབ་ལེབ་ལེབ་བཟོ་མཁན་དེ་རེད་ཤག་མོ་རང་ནི་ད་ག་རང་རེད། ལས་མེད་རེད། གང་དུ་ཕ་དེ་ལས་མེད་རེད། ཨ་ནི་ཁོ་རང་གཉིས་དཀྲོག་རེད། མོག་མོག་བཟོ་ལྟ་བཟོ་མཁན། མོག་མོག་རྡོག་རྡོག་དེ་ཡག་བཟོ་གི་གི། ངེས་འབྱུང་དང་པོ་ལྟ་ཀྱེ། ག་ཡག་བཟོ། མོག་མོག་བཟོ་བ་སྐད་བཏང་མི་ཡོང་ཡ། ལོ་ལ་ཀུ་ཡིན་ནི་རེད། ཁོ་རང་གཉིས་དེ་ནེ་པཱལ་ནས་སླེབས་པ་དང་མོག་མོག་བཟོ་བཅུག་རེད། ད་པགས་བཟོ་རྒྱག་མཁན་བྱས། དེ་མོག་མོག་བཟོ་མཁན་བྱས། ང་རང་ཚོ་སེང་གེ་རྫིག་མ་བསྡད་འདུག་དེ་ཡུ་ད་ལ་ནུབ་ཏུ་དེམ་ད་བསྡད་འདུག་ཨ་ནི་ནེ་པཱལ་གྱི་ང་ར་ཁྱི་ལ་ཤི། ང་ནེ་པཱལ་འགྲོ་མིན་པས། རྡ་རམ་ས་འགྲོ་རེད། ང་ཚོ་ལ་ཚོད་མེད་ཡ། ནེ་པཱལ་ག་ཅག་འགྲོ་རེད། ནེ་པཱལ་འགྲོ་དུས་ཀྱི་ནང་དུ་ལོ་སྟོན་མ། ཨེ་ད་གར་ཙི་དེ་གྲོ་ཞིབ། ཨ་ཏྲ་ཨ་ཏྲ། ཨ་ཏྲ་ལ་མར་ད་གྲོ་ཞིབ་ལ་ད། གྲོ་ཞིབ་ཙི་དེ་གྲོ་ཞིབ། དེ་ལ་དཔེ་ཚེ་དོ་ནི། དེ་ན་དེ་ཆུ་ཞིབ་བསྐོལ་ཞིག་ཡ། ཁྱེད་རང་ནས་ཡང་ཨ་འདྲའི་ཆུ་བསྐོལ་དུས་ཙམ་པ་ལ་ལིམ་བུ་བླུགས་ན་ཡག་པོ་རེད། དེ་ནག་པོ་ཆེ་མ་རེད། ས་ནི་དེ་མོག་མོག་ཅིག་དེ་ལ་བཙོས་ཤག་རེད། ད་པེ་ཏིག་མ་པར་ད་ག་ཚོད། ཏི་པུ་ར་ཐོར་རུར་དེ་གེ་ཐ་ལ་པུ་ར་ཛར་དེ། ཡིན་གཅིག་ལ་ག་རེ་ལ་ཡིན། ཁོ་དེ་ལུང་པ་པར། ས་ར་བས་ཟེར་ཨོ་ས་ལ་ར། ང་ནང་ལ་ཧིད་ལས་ས་ཞུ་ལུང་པ་མང་། བཟོ་སྟངས་ཅིག་སྟོན་ད། སེང་ཡེ་སི་ག་རེ། ག་འདྲ་བཟོ་ཡོད། ཕན་ཚུན་སྟོན་ད། བྲེལ་ལ་ལ་གི། ང་ལ་ཚ་ཡིན་ཁོ་ལ། ཡག་པོ་ཞིག་སྟོན་ད། ཡག་པོ་ཁོ་འདི་ར་ཞིག་ལ། འདི་ར་ཞིག་ལ་ག་ལེ། ཨེ་སི་ག་ར་ཞིག་ལྡན་པ་སེམས། ཁྱོད་ཀྱི་ཝིན་ཌོ་ཨེ་སི་ཡོད་ནི། བཟོ་སྟངས་འདི་འདི་འདྲ་རེད་ལ་ཡིན་ད། ཕ་ད་སོ་སོ་ཁྱི་རྒྱུ་ལེན་པ་ནང་ང་མོ་ལེ། ཁྱོད་ཨེ་སི་གསར་པ་ཉོས། ཡེ་ཤུ་དེ་ག་ར་ཙི་ཙི་མོག་མོག་རེད། ག་རེ་མོག་མོག་རེད། ཡིན་ནི། ཨ་འདུ་ཨ་འདུ། ཨ་འདུ་མ་མ་རེད་ཨ་འདུ། ཡ་ཡ་རེད་མ་ཞུ་ག་རེད། ཡོད་ན་ཆོག་ཝིན་ཌོ་ཨེ་སི་ལ། ད་མོག་མོག་བཟོས་ཚར་ཤག་ཨོ་ཟེར་རེད། ཚོ་གི་ཧ་ཆེ། ལྟད་མོ་ཅིག་ཁྲིད་དེ་ཤི། ནི་ང་ཚོ་ཁྱི་དེ། ག་ལེ། ཀྱེ་མོག་མོག་ད་ལྟ་དེ་དང་ཤིང་ནས་དེ་བྱེད་དེ་བས་མཆོད་པ་ལ་མ་ཕུལ་ངེས་ལ་ཁོ་ས་དེ་ཤི། ཙི་བུ་ཙི། ད་ལྟ་མོག་མོག་དེ་ཡོད་ལེ། ཞེ་དྲག་དེ་གོ། ཨ་ཡེ་དེ་ཞེ་དྲག་དེ་ཞིག་གོ། ཡ་ད། མོག་མོག་ཉེ་བོ་ནང་གོ་ཚང་མ་ལོ། ཡ་ད་ངས་དེ་སུ་ཀུ་མ་ཡོད་སི། ཧ་ལས་ཀོ་ནས་ཅི་ལ་ད། ཨ་མ་གི་ད་བླུག་ད། དེ་གར། ཨེ་ལ་ཅིག་ལ་ད། ཨ་ཡ་ཨེ་ལ་གི་མོ་ཤོ་དེ་ཨེ་ཅི་འདུག་རྡོ་རྗེ་གོ་ཕོན་རྒྱག་མ་ས། ཡ་ད་མོག་མོག་ཆུ། གར་གོ་སི་ལེན་ག་མ་རེད། སི་པན་དེ། ཁ་སང་དུ་བོ་ཆེ་དུ། འདྲ་མ་འདྲ་ལ་ཤ་ཡེ། ད་འདི་ཨེན་ཌིང་རེད། ཨེན་ཌིང་། ཨེན་ཌིང་རེད། ད་འདི་ད་ཨེན་ཌིང་། ཨོའི་ཨོའི། ཚོ་ཡེ་ལ་གོ་ག་ལ་བར། སྐད་ད་ད་ཏོ་ཀྱ། སྟོན་སྟོན་སྟོན། ཐོབ་ཉེ་ཡིན་དོ། རེད་ཞིང་ཁ་འགྲོ། མ་རེད་ཞིང་ཁ་སོང་། རེད་ང་རེད་ང་། ག་རེ་ག་རེ། མིན་ཕག་ཨེ་ལ་རེད། ཕག་སུ་རེད། ཨེ་ལ་ཐོབ་སོ་ཟེར་ད་མིང་འདི་ཟེར་སོང་ངོ་ནས། ཨེ་ལ་ག་རེ་གོ་གོ་ག་རེ་རེད། ཨེག་ཏི་གོ་ཨེག་ཏི། ཨེག་ཏི་གོ། མ་གོ་ག་རེ་རེད། མ་གོ་དེ། ལ་ད། ཅི་གོ་དེ་མི་དེ། ཁྱི་མེད་མ་གོ་ལ་མེད་ད། ག་འདྲ་ལས་འདུག་རང་། ད་ར། ད་ལྟ་ཡུ་ཊུབ་པི་ཟུར་ཟུར་ལ་གཉིད་ཁུག་དེ། གྲངས་ཀ་འདུག་ག་ཚོད་ཆ་མེད་ཀྱང་། ནབ་ཏུ། ཐོང་དེ་ཞོན། ད་དེ་ད་དེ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 ། ཉིན་གཅིག་ལ། འདི་ལྟོ་བ་ག་ཅི་ལ། དེ་ལ་འདོད་པར་གདའ། དེ་མ་གཏོགས་ཀྱི་ལྟོ་ན་ག་ཅི། ལྟོ་ན་ག་འདི། དེ། དེ་ལ་དྲན་གོ་མ། གྲོགས་འགྲོ་ཞུ་དུ་ལས་སོ། ཨ་ནི། དེ་ནི་ཧོ་ནེ་དོ། ཐིག་ཡོད། ཐིག་མེད་པས། ང་དེ་རེ་བ་ཡོད་ག་ལོ་ནབ་ཏུ། འདི་ད་གཏོར་ད་ནབ་ཏུ། ཆ་མི་རྒྱ་ཞུ་ཟི་དུ་ར། ཨེ་ཀ་ནག་ཏོ་ཡོད་ན་ཡ་རྒྱ་ཡི་རེད། ཨེ་ཀ་ནག་ཏོ་ནི་མ་ཚ། ཨེ་ཀ་ནག་ཏོ་དེ་ཡི་རེད། ཧོ། ཐིག་ཡོད། རྒྱ་ཐིག་ཡོད་རྒྱ་ཐིག་ཨ་ཆ། ཐིག་བག་ཐིག་ཆུ་ཐིག་མིན་ཐིག་ཚང་མ་ཡོད་ན། ཡོ་ཡོ་ཡོ། ཡིན་སར་ད། ཨེ་ལ་ས་ས་ཡོ་ཡོ་ཡོ། ག་ལེ་ཡོད། ཐིག་ཐིག་ཐིག་མིན་ཐིག་མིན་ཐིག་ཧོ། ཝའོ། ཨོ་དེ་རེད། ཨོ་དེ་རེད། ལེགས་སོ་དེ་ད་སྟེ་ས་སྟེ། ང་ཁྲུ་ཁྲུ་འདེབས་ཟིན་པ། ཡང་ད་ཚེ་ཆོས། གསུམ་པ་ངས་རེད་ལ་ཆེ་རེད་ལ་ཆེ་ཁྱེད་ཆུ་ཆ་མིང་རེད་ད་དེ་ཡིན་པ་ཤེབ་རེད་ལ། ཞི་བ་ཚུལ་ཁྱེར་ཤོག་ཞི་བ་ཨེག་ཐིག་རེད་ལ། ཨེག་པ་རེད་ཨེག་པ། ཨེག་པ་རེད་ཐོག་ནས་ད། ཨོ་པེ་ད་ཕ་གོ་གར་ཐོར། ཕ་གོ་ཐོར་བ་ལོ། ཨོ་ཕ་གོ་ལ་ན། ཨེ་ལ་180། ཨོ་ཕ་གོ་ཐོར་ལ། ཨེ་ལ་180་ཐོབ་སོང་། སུ་ཤོས། སྒོ་ང་སུ་ལ་རག་སྒོ་ང་སུ་ལ་རག 180། དེ། དེ་ནོ་ལ་སྒོ་ང་རག་ཤག་ཨེ་ཁྲི་ཁྲི། ཨ་མ་ལོ་ཨ་ནི། ཅི་རེད་ཅི་ཡོང་། ཨ་ནི་ག་ལེ་རེད་ཝེ། ད་ད། ཕེ་གི་ལོ། ཕེ་གི་ལོ། ད་ད། Like, share, subscribe to my channel. ཕི་གི་བེད་གོ་ཏཱས་ལ་ཐོམ་དེ། ཨ་ནོ་སྐེ། བསྟན་ནོ་བསྟན་ནོ། ག་ཚོད་ག་ཚོད་བསྟན་ནོ། ཚོ་ཉོ་དེ་ལས། ཨ་ལ་ཕི་རོམ་ད་རེ་སོ་སའི་བི་ཟི་ཤ། མི་དེ། ཉི་ཆུང་ང་ཉི་ཆུང་ང་ཡི་ད་སོ་དེ་ལས། ང་དྲི་ངེས་དྲི་ངེས་དྲི་ངེས། དྲི་ངེས་རེད། མཐོ་ཤོས་བསྟན་འཛིན་རེད་འདུག་ད་དམའ་ཤོས་བསྟན་ནོར་རེད་འདུག་ད། ཨ་སོ། དཀྱིལ་མ་འདི་སུ་རེད་ཤག་མིན་གྱི་མིན་གྱི་ལྟ་བས། ཁོ་དེ་180་83་ཙམ་འོ་ད་ང་རང་ཡར་སླེབས་ཚར་རེད། ང་ཡར་སླེབས་རེད། སོ་གི་མཐོ་ཤོས་240་ཅིག་ཟ་རེད་འོ་འདི་དེ་ལྷག་རེད། ད་ང་རང་དེ་360་360་ཡིན། མོ་བྷི་རེག་བརྒྱབ་སྟེ། མོ་བྷི་རེག་བརྒྱབ། ཨའི་ལ་རང་དེ་90་90་ཟ་དེར། འོ་ཞིག་ད་དེ་180་དངོས་གནས་ཁྱོད་རང་ང་